བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་རེ་བ་དང་གདོང་ལེན་ཞེས་པའི་ཚོགས་འདུའི་ཐོག་རྒྱ་གཞུང་གི་གནོན་ཤུགས་འོག་ཏུ་ཡོད་པའི་རྒྱ་རིགས་དང་ཐེ་ཝན། སོག་པོ། ཡུ་གུར། ཧོང་ཀོང་བཅས་ནས་ཕེབས་པའི་མཁས་པ་དང་ལས་འགུལ་བ། དམངས་གཙོ་དོན་གཉེར་བ་རྣམས་ཀྱིས་ཉིན་གཉིས་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་དུ་གཏམ་བཤད་དང་བགྲོ་གླེང་གནང་སོང་། ཐེངས་འདིའི་མཇུག་བསྡོམས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་གསུང་བཤད་གནང་དོན། I have this, you know, I was listening to one China expert whose observation, you know, resonated very strongly with me. What he said was, in dealing with authoritarian regimes like China, who is, like, engaged extensively and intensively in, you know, like, in influence operation, in expansionism, and in repression, it is not wise to be a lone wolf. It is always wiser and more effective to hunt in packs. So I hope that this conference will have provided opportunity and also the platform to forge common alliances based on shared interests to address the overwhelming reality of persecution which we all face. And I hope, and this is my belief and understanding, that we will continue to work together collaboratively based on strategic alliance and shared agenda in terms of information sharing and international advocacy. རྒྱལ་སྤྱི་ཡིན་ན་འདྲ་རྒྱ་ནག་ཡིན་ན་འདྲ་ཚང་མ་ཡང་མ་ཚུར་ཁོར་ཡུག་དེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་འདྲ་འགྲོ་གི་ཡོད་པ་ཡིན་ཙང་ད་ང་ཚོ་ངོས་ཤེས་ནས་ཡོད་ར། སོག་པོ་བོད་པ་ཡུ་གུར་དང་ཧོང་ཀོང་དང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཡ་ཆོ། དེ་སྒང་ལ་ད་ཅིག་སྐད་ཆ་བཤད་ཡ་བགྲོ་གླེང་གཙོ་ཆེ་ཤོས་དེ་སྒང་ལ་འགྲོ་བསྡད་འདུག་ད་ཚང་མ་ཡང་མ་མཉམ་རུབ་བྱེད་དགོས་རེད་མཐུན་སྒྲིལ་བྱེད་དགོས་རེད་ཟེར་ཡ་དེ་ལྟ་བ་གཅིག་པ་འདྲ་ཅིག་རེད། གྲུབ་འབྲས་གཙོ་ཆེ་ཤོས་ཅིག་ཚུར་ལོགས་ལ་ཅིག་ཁྱབ་བསྒྲགས་ཟེར་དགོས་རེད་བ། དེ་ཚོ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད་ཅིག་ང་ཚོ་མཉམ་རུབ་བྱེད་ཐུབ་ཡ་གི་གནས་ཚུལ་ཅིག་བརྡ་ཅིག་སྟོན་ཐུབ་ཡ་དང་དེ་ནས་གཉིས་པ་དེ་ང་ཚོ་རྩོམ་ཡིག་མང་པོ་ཅིག་བསྡུས་ཡོད་རེད་བ། རྩོམ་ཡིག་དེ་ཚོ་ནང་དེ་སོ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 ་བློ་རིག་པ་བཏོན་ཡོད་རེད་བ། དེ་བློ་རིག་པ་དེ་ཚོ་མི་མང་པོ་ལ་ཅིག་ཕན་ཐོགས་ཡ། དེ་ནས་ཨང་གསུམ་པ་དེ་ད་ཁོ་ཚོ་དེ་མཐུན་ཤོས་ཀྱི་དེ་འདྲ་ཚོགས་པ་བཙུགས་དེ་འདྲ་བྱས་ནས་ཡོད། མཉམ་འབྲེལ་བྱེད་ཡ་ཡིན་གསུངས་བསྡད་ཡ་ནང་བཞིན་གྱི་ད་མ་འོངས་པ་དངོས་གནས་དྲང་གནས་ཅིག་རྒྱལ་སྤྱིའི་ནང་ལ་ཡིན་འདྲ་ལས་ཀ་ལས་འགུལ་ག་རེ་སྤེལ་བ་ཡིན་ན་མཉམ་རུབ་དེ་འདྲ་ནུས་པ་ཞིག་ཐོན་ཐུབ་ཡ་རེ་བ་ཆེན་པོ་ཞིག་འཛིན་འདུག་ད་རེས་ང་ཚོ་ཚོགས་འདུའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་བྱས་རྒྱ་ནག་དང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་ལྡོག་དང་། དེའི་ཁྲོད་ནས་ང་ཚོས་གདོང་ལེན་བྱེད་དགོས་ཡ་དང་དེ་ནས་གོ་སྐབས་སྐོར་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཆེ་བའི་རྒྱུ་མཚན་ག་རེ་ཟེར་ན་ཚོགས་འདུ་འདིའི་སྒང་དེ་ལ་ང་ཚོ་ད་རྒྱ་ནག་གི་དབང་སྒྱུར་འོག་གི་གྲངས་ཉུང་མི་རིགས་ཟེར་བ་རེད་བ། ད་གྲངས་ཉུང་མི་རིགས་ལྔ་ཙམ་ནང་ཚུད་བསྡད་ཤག་ད་གཅིག་ད་རྒྱ་རིགས་ལ་ཁོ་ཚོ་ཡིན་ཟེར་བ། ད་རྒྱ་ནག་གི་ག་རེ་ཟེར་དགོས་རེད་ཅིག་སྲིད་དབང་སྒེར་འཛིན་འོག་ཁོ་རང་ཚོ་ཅིག་གད་མྱོང་ནས་དཀའ་སྡུག་མྱོང་ནས་ཚོགས་ཁག་ཆེན་པོ་གཅིག་ཡིན་ཟེར་བ་དེ་ཟེར་ན་མི་འགྲིག་ག་མི་འདུག་འོ་དོ་སི་གཅིག་གཅིག་ལ་མི་རིགས་ལྔ་ཙམ་འདི་བཞིན་ཚང་ནས་ཡོང་བའི་འདི་བཞིན་ས་ཆ་གཅིག་ནས་འདི་བཞིན་ཚོགས་འདུ་ཚོགས་པའི་སོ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 ་གི་གནས་སྟངས་དེ་ནས་འདི་གི་ང་དེ་ལས་བགྲོ་གླེང་བྱེད་ལས་མཁན་བྱེད་ཐུབ་པ་འདི་ཧ་ཅང་གི་དོན་སྙིང་ཆེན་པོ་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་མི་རིགས་ཀྱི་རང་དབང་འཐབ་རྩོད་འདི་ལ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ན་ཕྱི་ལོགས་ནས་ཡོང་ནོ་རང་ལུང་པ་ནས་ཡོང་ནོ་འདི་རུ་ཚང་མ་ཞིག་རྡོག་རྩ་གཅིག་སྒྲིལ་བྱས་ལས་གནས་གཅིག་འཛོམས་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་གྱི་འདུག་གནས་གཅིག་འཛོམས་ནས་རྡོག་རྩ་གཅིག་སྒྲིལ་གཅིག་བྱེད་ཐུབ་ཡ་ཡིན་ན་འདི་རྒྱ་ནག་རང་གཞུང་གི་གོ་བརྡ་ཆེན་པོ་ཅིག་སྤྲད་ཚར་རེད། དེ་རྒྱ་ནག་གིས་ངས་ད་ལྟ་གོང་ནས་ཞུས་ནང་བཞིན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་འདི་རྒྱ་ནག་མཚོན་ན་ཧ་ཅང་གི་ག་རེ་ཟེར་ན་ཞེད་སྣང་བྱེད་དགོས་ཡ་གི་དོན་དག་ཅིག་རེད། ང་ཚོ་མཚོན་ན་འདི་ང་ཚོ་ད་རེ་བ་གི་ཅིག་ཉི་མ་ཞིག་ཤར་ཡོང་ཡ་གི་དེ་གི་སྔོན་འགྲོའི་ཆ་རྐྱེན་འདྲ་མོ་ཚང་ཚར་རེད། དེ་ནས་བརྩམས་པ་འདི་གི་ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་ཡིན་ན་ལོ་རེ་བཞིན་མ་ཁོ་རེ་ད་ཚོགས་འདུ་གཅིག་ནས་གཉིས་ཚོགས་ཐུབ་པ་ཡིན་ན་འདི་ཧ་ཅང་ཡག་པོ་རེད་ཟེར་གྱི་འདུག 这些你们这些有才华、有本事的人呢，好好合作，好，希望得到你们的帮助和理解，谢谢。